ཁྱེད་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདས་པའི་ཟླ་བ་གཉིས་ལྷག་ཙམ་རིང་དེ་ལ་ཡ་སོ་སོ་སྤྱི་འཐུས་ལངས་དགོས་ཡ་རྒྱུ་མཚན་རེད། ལས་འཆར་རེད། འཆར་སྣང་འདི་ཚོ་ཅིག་སྙན་སྒྲོན་ཞུ་དགོས། ས་གནས་བརྒྱད་ཙམ་ལ་ཡ་ཨ་ནི་ཅིག་སྤྱི་འཐུས་འོས་མི་ངོ་ཤེས་ཟེར་བའི་གི་ལས་འཆར་འདུག་སྤེལ་བའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་མི་མང་གི་རྒྱབ་སྐྱོར་དེ་ཐོན་གྱི་ཡོད་པའི་རྣམ་པ་ཞིག་ཐོན་ཡོང་གི་འདུག་དེ་རིང་འདིའི་གོ་སྐབས་ཟིན་པའི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཅིག་སོ་སོའི་གི་ལས་འཆར་དང་འཆར་སྣང་འདིའི་སྒང་ལ་ཡིན་ན་ལས་ཀ་བྱེད་ཡ་ཐོག་ལ་ཆོད་སེམས་བརྟན་པོ་ཡོད། དང་པོ་དེ་ལ་ཡིན་ན་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཐུབ་ཡ་ཐོག་ལ་འབད་བརྩོན་བསྟེན་ཡ། གཉིས་པ་དེ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡག་པོ་ཡོང་ཡ་ཆེད་དུ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་ཐོག་ལ་ཡིན་ན་ཐབས་ཤེས་ཡོད་དགུ་རྩལ་དུ་བཏོན་གནང་ཡ་བྱས། གསུམ་པ་དེ་ཨ་རི་དང་ཁེ་ན་ཌ་ལ་ཡོད་པའི་གཞོན་སྐྱེས་ཚོ་ལ་ཞབས་འདེགས་ཞུ་ཐུབ་ཡ། ད་ག་ནང་བཞིན་ཅིག་གཟའ་མཇུག་སློབ་གྲྭ་དེ་ཚགས་ཚུད་པོ་ཡག་པོ་ཡོང་ཡ་ཐོག་ལ་འབད་བརྩོན་བསྟེན་ཡ། ལྷག་པར་དུ་བོད་མི་སྤྱི་གི་འཆམ་མཐུན་གོང་འཕེལ་ཡོང་ཡ་ཆེད་དུ་ཡིན་ན། སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ལས་འཆར་དུ་སྤེལ་ཡ་བཅས་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ད་ལྟ་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ལ་ལངས་བསྡད་ཡོད། ཡོང་རྒྱུའི་ཕྱི་ཟླ་2་པའི་ཚེས་1་དེ་ལ་ཡ་འོས་འཕེན་ཡ་དེ་མ་བསྙེལ་བ་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།